ཉེ་ཆར་ཇོར་ཇི་ཡ་མངའ་སྡེའི་སྤྱི་ཁྱབ་པ་བྷ་རན་ཁེམ་དང་སྲིད་འཛིན་གཞོན་པའི་འོས་མི་ཇེ་ཌི་ཝན་སི་རྣམ་གཉིས་ཀྱིས་དགོང་དྲོའི་གསོལ་སྟོན་ཞིག་ཏུ་མཉམ་ཞུགས་གནང་སྟེ། སྤྱི་ཁྱབ་པ་ཁེམ་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་ལོ་མང་གི་རིང་ལ་མི་མཐུན་པའི་འགལ་ཟླ་བྱུང་བའི་རྗེས་སུ། ད་རེས་སྤྱི་མཐུན་ཚོགས་པས་མཐུན་སྒྲིལ་གྱི་རྣམ་པ་ཞིག་སྟོན་ཐབས་བྱས་ཡོད་པ་རེད། ང་ཚོས་བསྐྱར་དུ་འགོ་འཛུགས་བྱེད་རྒྱུར་རེ་འདུན་ཞུ་གི་ཡོད། We're finna start all over. ཕྱི་ལོ་2020་ཐམ་པའི་འོས་བསྡུའི་གྲུབ་འབྲས་ཀྱི་སྐོར་ལ་སྤྱི་ཁྱབ་པ་བྷ་རན་ཁེམ་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་བསམ་ཚུལ་མི་མཐུན་པའི་འགལ་ཟླ་བྱུང་བའི་གནས་ཚུལ་འདིའི་ཐོག་ལ། མངའ་སྡེ་འདིའི་འོས་འཕེན་པ་ཌོ་རོ་ཐི་ཧར་བེག་གིས་བློ་འཚབ་དེ་ཙམ་གནང་གི་མེད་ཀྱང་། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་སེམས་ཁྲལ་བྱེད་ཀྱི་ཡོད་པ་རེད། ང་ཚོའི་བཟའ་བཅའ་དང་རྡོ་སྣུམ་སོགས་ནུས་ཤུགས་ཀྱི་རིན་གོང་དམའ་བོར་གནས་ཐུབ་ཡོད། ཊམ་སྲིད་གཞུང་གི་དུས་རིང་ལ་གནས་ཚུལ་ཚང་མ་ཡག་པོ་བྱུང་ཡོད། ཌོ་རོ་ཐི་ཧར་པི་ཡིས་ཁྱིམ་ཚང་རེ་རེའི་ནང་ལ་ཕྱིན་ནས། ཁོ་རང་གི་བསམ་ཚུལ་འདི་དག་ཁྱབ་སྤེལ་དང་། མི་མང་ཚོ་ལ་འོས་ཤོག་འཕེན་རྒྱུར་སེམས་ཁུར་བྱེད་ཀྱི་ཡོད་པ་རེད། འོས་འཕེན་པ་ན་གཞོན་མང་པོ་ཞིག་གིས་ཊམ་ལ་འོས་ཤོག་འཕེན་གྱི་ཡིན་ལབ་ཀྱི་འདུག། And I've got a lot of young voters who said they're gonna vote for Trump. ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་བསྡུ་དེའི་ནང་ལ་ཇོར་ཇི་ཡའི་མངའ་སྡེ་འདིའི་ནང་ལ་ཁྱོན་བསྡོམས་མི་མང་ས་ཡ་5་ལྷག་ཙམ་ཞིག་གིས་འོས་ཤོག་འཕེན་པའི་ནང་ནས། ཇོ་བྷའི་ཌེན་ལ་འོས་གྲངས་71000་ལྷག་ཙམ་ཞིག་མང་བའི་ཁྱད་པར་གྱི་ཐོག་ནས། ཇོ་བྷའི་ཌེན་གྱིས་ཌོ་ནལ་ཊམ་ལ་ཕམ་ཉེས་བཏང་པའི་གནས་ཚུལ་དེ་ལ་མངའ་སྡེའི་སྤྱི་ཁྱབ་པ་བྷ་རན་ཁེམ་གྱིས་ངོས་འཛིན་གནང་ཡོད་པ་དང་། ད་ཆ་ཁོང་གིས་མངའ་སྡེ་འདིའི་མི་མང་ཡོངས་ལ་བསྐྱར་དུ་འོས་ཤོག་འཕེན་རྒྱུར་སེམས་སྐུལ་གནང་གི་ཡོད་པ་རེད། So we cannot take anything. ང་ཚོས་གནས་ཚུལ་གྱི་ཐོག་ལ་སྣང་མེད་འཇོག་ཐབས་ཡོད་མ་རེད། ཇོར་ཇི་ཡའི་མངའ་སྡེ་འདི་བསྐྱར་དུ་གལ་ཆེན་པོ་ཆགས་ཀྱི་རེད། དེ་བཞིན་ཨེ་ཊ་ལན་ཊ་མངའ་སྡེའི་སྤྱི་ཁྱབ་པ་ཨན་ཌྲེ་ཌི་ཀིན་སི་ནི་དམངས་གཙོ་ཚོགས་པའི་ཚོགས་མི་ཡིན་པ་དང་། མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པར་གཞིགས་ན། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་བསྐྱར་དུ་འགྲན་བསྡུར་ཉེ་བོ་ཞིག་ཐུག་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Out there and make sure everyone knows that their vote does matter. སྐབས་རེ་མི་ཚོས་ངའི་འོས་ཤོག་འདི་ཡིས་ཁྱད་པར་བྱེད་ཐུབ་ཀྱི་མ་རེད་བསམ་ནས་འོས་ཤོག་མ་འཕེན་པར་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མི་ཚང་མས་སོ་སོའི་འོས་ཤོག་འདི་གལ་ཆེན་པོ་ལ་ངོས་འཛིན་བྱས་ནས་འོས་ཤོག་འཕེན་དུ་འགྲོ་དགོས་ཀྱི་རེད། And targeting black and brown people. ང་ཚོས་མངའ་སྡེ་ཡོངས་ཁྱབ་ཀྱི་ནང་ལ་མི་རིགས་ནག་པོ་དང་དེ་མིན་ཚོས་འོས་ཤོག་འཕེན་རྒྱུར་དགོས་ངེས་ཀྱི་མཐུན་རྐྱེན་དེ་དག་འགན་སྲུང་ཡོང་ཐབས་བྱེད་ཀྱི་ཡོད། པིའུ་ཉམས་ཞིབ་ལྟེ་གནས་ཁང་གིས་ཕྱི་ལོ་2020་ཐམ་པའི་ནང་ལ་དཔྱད་ཞིབ་བྱས་པར་གཞིགས་ན། ཇོར་ཇི་ཡའི་མངའ་སྡེ་འདིའི་ནང་ལ་ཁྱོན་བསྡོམས་འོས་འཕེན་པའི་གྲངས་འབོར་གསུམ་ཆ་གཅིག་ལྷག་ཙམ་ཞིག་ནི་མི་རིགས་ནག་པོ་ཡིན་པ་དང་། དེ་དག་གི་ནང་ནས་མི་རིགས་ནག་པོ་88%་ཀྱིས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བྱས་ཡོད་པ་རེད། འོན་ཀྱང་ཉེ་ཆར་གྲངས་འབོར་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། དམངས་གཙོ་ཚོགས་པ་ལ་ད་ཆ་རྒྱབ་སྐྱོར་དེ་ཇེ་ཉུང་དུ་ཕྱིན་པའི་རྣམ་པ་ཞིག་ཀྱང་ཐོན་གྱི་ཡོད་པ་རེད། And since the Democratic ticket has changed, we have འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་འགྱུར་བ་ཕྱིན་པའི་རྗེས་སུ། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་ཤུགས་ཆེ་རུ་ཕྱིན་པ་མཐོང་སོང་། Frankly, just speaking as a woman, ང་རང་བུད་མེད་ཞིག་ཡིན་པའི་ཆ་ནས་དྲང་པོར་ཞུས་པ་ཡིན་ན། གལ་གནད་ཆེ་བའི་འགོ་ཁྲིད་ཀྱི་གོ་གནས་ཐོག་ལ་ད་ཆ་བུད་མེད་ཇེ་མང་དུ་འགྲོ་བཞིན་པའི་དུས་སྐབས་ཤིག་རེད། སྤྱི་མཐུན་ཚོགས་པས་ཡུལ་ཐང་རིན་གོང་ཇེ་མཐོ་དང་། འཚོ་བའི་འགྲོ་སོང་གི་ཐོག་ལ་བློ་འཚབ་ཀྱི་གནད་དོན་འདི་དག་གི་ཐོག་ལ་གླེང་སློང་ཤུགས་ཆེ་བྱེད་བཞིན་པའི་སྐབས་འདིར། ཌོ་རོ་ཐི་ཧར་པི་ཡིས་ཁོང་རང་དང་མི་མང་གཞན་རྣམས་སྤྱི་མཐུན་ཚོགས་པའི་ཕྱོགས་སུ་ཁྲིད་ཐབས་བྱེད་ཀྱི་ཡོད་པ་རེད། ངས་རང་གི་ངོ་ཤེས་པ་མང་པོ་ཞིག་འོས་བསྡུ་ས་གནས་ཁག་ཏུ་ཁྲིད་རྒྱུའི་སེམས་ཐག་བཅད་པ་ཡིན། གལ་སྲིད་ཁྱེད་ཚོ་འོས་ཤོག་འཕེན་རྒྱུར་འགྲོ་རྒྱུའི་མཐུན་རྐྱེན་མེད་པ་ཡིན་ན། ངས་རོགས་རམ་བྱས་ཆོག། Some of the people I know to the poll. I said, "If you ain't got a way to get there, I'll get you there." མཐའ་དོན་དུ་རིང་མིན་ཕྱི་ཟླ་10་པའི་ཚེས་15འི་ཉིན་མོ་ཇོར་ཇི་ཡའི་མངའ་སྡེ་འདིའི་ནང་ལ་སྔ་སྣུར་འོས་བསྡུའི་ཆེད་དུ་འོས་བསྡུ་ས་ཚིགས་ཁག་སྒོ་ཕྱེ་གི་ཡོད་པ་རེད།